ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་དུས་རབས་ཕྱེད་ཀ་ཙམ་གྱི་རིང་། དཀྱིལ་ཤར་ཡུལ་གྲུ་ནི་འཛམ་གླིང་ཐོག་འཁྲུག་ཟིང་མང་ཤོས་བྱུང་སའི་ས་ཁུལ་ཞིག་ཆགས་ཡོད་ཅིང་། ཨ་མི་རི་ཀའི་འཐབ་འཁྲུག་དེ་ཚོའི་ནང་ཡང་ནས་ཡང་དུ་ཕྱི་འབྲེལ་དང་ཐ་ན་དམག་གིས་ཐེ་བྱུས་བྱས་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ནང་གནད་དོན་དེ་ཚོའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། བདུན་ཕྲག་གཉིས་གོང་ལ་ཡང་པ་ལི་སི་ཐན་གྱི་ཚོགས་པ་ཧ་མ་སི་ཟེར་མཁན་དེས་ཨི་སི་རེ་ལི་ལ་གཏོར་རྒོལ་བྱས་རྗེས། ཨ་ནི་མི་1400་ཙམ་ཅིག་ལ་སྲོག་སྐྱོན་དང་། ཨ་ནི་མང་པོ་ཞེ་པོ་ཅིག་ལ་རྨས་སྐྱོན་བྱུང་བའི་རྗེས་ལ་ཡང་ད་རེས་ཁ་སང་ཨི་སི་རེ་ལིའི་གཞུང་དམག་གིས་པ་ལི་སི་ཐན་གནས་སྡོད་བྱེད་སའི་གྷ་ཟ་ལུང་གཤོང་ཟེར་མཁན་དེ་ལ་ཡང་མཁའ་ཐོག་ནས་གཏོར་རྒོལ་བྱས་པ་མ་ཟད། ད་ཚོད་དཔག་བྱས་ན། མ་འོངས་པའི་ཉིན་མོ་ཁ་ཤས་ཤིག་ནང་ལ་ཡང་གཅིག་བྱས་ན་ཨི་སི་རེ་ལིའི་གཞུང་དམག་དེ་ཚོ་ས་ཐོག་རང་ཕྱིན་བྱས་ཡིན་ན་ཕལ་ཆེར་ས་ཆ་དེ་བཙན་བཟུང་བྱེད་ཀྱི་རེད་ཟེར་བྱས་བཤད་ཀྱི་འདུག་ག་ད་དེ་འདྲ་བྱས་པ་ཡིན་ན་དེ་བས་ཡང་ཉེས་མེད་ཀྱི་མི་སྟོང་ཕྲག་མང་པོ་ལ་ཡང་སྲོག་སྐྱོན་དང་རྨས་སྐྱོན། བྲོས་བྱོལ་འགྲོ་དགོས་ཡག་གི་དཀའ་ངལ་སོགས་པ་ད་ཆེན་པོ་ཞེ་པོ་ཅིག་འཕྲད་རྒྱུ་ཡིན་པ་ད་ཧ་ལམ་གཏན་འཁེལ་བ་རེད། ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་ཀྱི་དཀའ་ངལ་དེ་ག་དུས་བྱུང་བ་ཡིན་ནའི་ལས་དཀྱིལ་ཤར་ཡུལ་གྲུ་རྒྱལ་ཁབ་དེ་ཚོས་དེའི་སྐོར་ལ་ཡང་ཞེ་པོ་ཅིག་དོ་སྣང་ཆེན་པོ་བྱས་བྱས་ཟང་ཟིང་ཞེ་པོ་བྱུང་མ་ཟད། ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཁོ་རའི་ད་མི་མང་གི་ལྟ་ཚུལ་དེ་ཚོ་ཞེ་པོ་ཅིག་ཐ་དད། ཡང་ན་ཨི་སི་རེ་ལི་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་དང་། ཡང་ན་པ་ལི་སི་ཐན་དང་དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་བྱས་བྱས་ཡིན་ན་འཛམ་བུ་གླིང་ཚང་མ་ལོག་ལ་ཡང་ཁོ་ན་ཚ་མ་སུ་ནས་ཅིག་ཡར་ལངས་བཞག་འདུག་ཨ། ད་ད་རིང་འདི་ཡིན་ན་དེ་བས་བརྗོད་མི་དགོས་པ་ཅིག་རེད་ཤག་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་དེ་ཚོ་གང་གའི་ནང་ག་དུས་ཡིན་ནའི་ཨ་མི་རི་ཀས་ད་མཚམས་མཚམས་འདོད་པ་ཡོད་བྱས་བྱེད་ཀྱི་ཡོད་རེད། མཚམས་མཚམས་འདོད་པ་མེད་བཞིན་དུ་མ་བྱེད་རང་བྱེད་འཁེལ་བྱས་ཡིན་ཐེ་ཇུས་བྱེད་དགོས་འཁེལ་དུས་ཨ་མི་རི་ཀ་ལ་ཡང་མཐོང་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། ཡང་ན་སྐྱོན་བརྗོད་ཞེ་པོ་བྱེད་མཁན། ཡང་ན་རྒྱབ་སྐྱོར་ཞེ་པོ་བྱེད་མཁན། དེ་འདྲས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་ད་རིང་ལས་རིམ་འདི་ནང་ལོགས་ལ་ཡང་ད་འདས་པའི་ཅིག་ལོ་40་50་ནང་ལོགས་ལ་ཡང་ཨ་མི་རི་ཀས་ཕ་གིའི་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ཀྱི་ཐེ་ཇུས་བྱེད་ཡག་གི་གནད་དོན་དེ་ཚོའི་སྐོར་ལ་ཡང་གནས་ཚུལ་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། ཞེ་དྲག་ཅིག་ཞུ་ཐུབ་ཡ་མ་རེད། རོབ་ཙམ་ངོ་སྤྲོད་ཞུས་བྱས་དེ་ཚོའི་ཐོག་ལ་ཡང་ཅིག་མཐོང་རྒྱ་ཡོང་ཡག་ཆེད་དུ་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་ངས་གནད་དོན་དེ་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ཕར་ཕུད་པའི་དབྱེ་ཞིབ་ཀྱི་ལྟ་ཚུལ་གྱི་གང་ལྟར་གཞི་བཞག་སར་འབྱོར་བ་དེ་ཡིན་ན། ཉེ་དུས་ཨ་མི་རི་ཀའི་ནང་ལ་ཡོད་པའི་Foreign Affairs ཅེས་བྱའི་ཕྱི་འབྲེལ་ལས་དོན་ཐོག་གི་དུས་དེབ་གལ་ཆེ་ཤོས་དེ་རེད། དེའི་ནང་ལོགས་ལ་རྩོམ་ཨ་མི་རི་ཀས་དཀྱིལ་ཤར་ཡུལ་གྲུ་ནས་ཕྱིར་འཐེན་བྱེད་ཡག་གི་ཐབས་ཇུས་དེ་ལ་ཡང་ཕམ་ཉེས་བྱུང་བ་ཟེར་བྱས་ཀྱི་རྩོམ་རིང་པོ་ཞིག་འདུག་དེ་དང་ཉི་མ་གཉིས་ཙམ་གོང་ལ་ཡང་ནིའུ་ཡོག་ཊའིམ་སི་ནང་ལོགས་ལ་ད་རིང་གི་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་དེ་ཚོ་འཕྲད་ཡག་དེ་ཡིན་ན། དེའི་སྔོན་ལ་ཡང་ད་མི་ཚོས་དཀྱིལ་ཤར་ཡུལ་གྲུའི་གནས་སྟངས་ལ་ཡང་ཚོད་དཔག་བྱེད་སྟངས་ནོར་འཁྲུལ་ཁ་ཤས་བྱུང་བ་ཟེར་ཅིག་དེ་འདྲའི་རྩོམ་གཉིས་འདུག་ངས་དེ་གཉིས་གཉིས་གཙོ་བོ་གཞི་བཞག་བྱས་ཡིན་ན་ད་བརྗོད་གཞི་འདིའི་སྐོར་ལ་ཡང་བགྲོ་གླེང་ཁ་ཤས་ཞུ་གི་ཡིན། ད་ང་ཚོ་དཀྱིལ་ཤར་ཡུལ་གྲུ་ཟེར་བ་ད་ལྟ་བསམ་བཏང་ཡག་འབྱོར་བ་ཅིག་ཞེ་པོ་ཅིག་མཐིལ་འཐེན་བྱས་འདི་དཀྱིལ་ཤར་ཡུལ་གྲུ་རེད་ཟེར་བྱས་ཙེ་བཤད་ཡག་ཡོད་མ་རེད། མི་རིགས་རེད་ཟེར་བཤད་པ་ཡིན་ན་མང་ཆེ་ཅིག་ནི་ད་ལྟ་ང་ཚོས་ཟེར་ཡག་གི་དཀྱིལ་ཤར་ཡུལ་གྲུ་ཟེར་ནང་གི་མི་རིགས་དེ་ཡིན་ན་ཨ་རབ་ཟེར་མཁན་དེ་རེད། མ་ཚང་དེ་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་བགོས་བཞག་ཡོད་རེད་ལས། ངས་ཤེས་ཡག་བྱས་པ་ཡིན་ན་ཨ་རབ་ཀྱི་ཁོང་ཚོའི་སྐད་ཅིག་བེད་སྤྱོད་བཏང་ཆོག་ར། སྐད་དེ་སོ་སོ་སོ་ལ་ཡང་ཕལ་ཆེར་སྒྲ་གདངས་རེ་ཏིག་ཏིག་མ་འདྲ་ཡོད་པ་ཡིན་ན་རེད། སྤྱིར་བཏང་ཡིན་ན་ཕར་ཚུར་གོ་ཡག་གོ་བརྡ་འཕྲོད་ཡག་ལ་ཡང་དཀའ་ངལ་ཁྱོན་ནས་ཡོད་ས་མ་རེད། བྱེད་དུས་ཙམ་པ་ཡིན་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་དེ་གའི་ཚང་མ་ལོ་མི་རིགས་གཅིག་དང་སྐད་ཡིག་གཅིག་དེ་འདྲས་གཅིག་གི་གནས་སྟངས་དེ་ཡང་ཁོ་ཏིག་དམིགས་བསལ་ཅིག་རེད། ཨ་ནི་ཨ་རབ་ཀྱི་ཕར་ཕུད་པའི་ད་དཀྱིལ་ཤར་ཡུལ་གྲུ་ཟེར་ཡང་ད་ལྟ་ང་ཚོ་བཤད་ཡག་ས་ཆ་འདི་ནང་ལོགས་ལ་ཡང་རིག་གཞུང་དང་སྐད་ཡིག་མ་འདྲ་གལ་ཆེན་པོ་གཅིག་མི་རིགས་གཞན་པ་གཅིག་ག་རེ་ཟེར་ན་པར་ཤན་ཟེར་མཁན་དེ་ཡོད་རེད། ད་པར་ཤན་ཟེར་མཁན་དེ་ཡིན་ན་ད་ལོ་རྒྱུས་ཐོག་ལ་ཡང་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད། སྔ་མོ་གཅིག་བྱས་ན་བོད་དང་དེ་འབྲེལ་བ་བྱུང་མྱོང་ཡོད་ཀྱི་རེད། ད་ལྟའི་ཨི་རན་ཟེར་མཁན་དེ་ཡོད་ས་དེ་ཡིན་ན་ད་གཙོ་བོ་ཁོང་ཚོ་པར་ཤན་མི་རིགས་རེད་པ། ཁོང་ཚོ་རྦད་དེ་ཨ་རབ་དང་ལོགས་ཀ་རེད། ད་ང་ཚོ་ཏོག་ཙམ་ལྟ་ཙམ་པ་དཀྱིལ་ཤར་ཡུལ་གྲུ་ཁ་ཆེ་ཟེར་དུས་མཚམས་མཚམས་འདྲ་པོ་རེ་མཐོང་གི་འདུག་ག་ཡིན་ནའི་ཁོང་ཚོ་རྦད་སྐད་ཡིག་དེ་རྦད་དེ་ལོགས་ཀ་ཅིག་བྱས་ཡིན་ན་ཨ་རབ་དང་ཐ་དད་ཀྱི་ཡིན་མི་རིགས་ཅིག་རེད། དེ་ནས་ཡིན་ན་མི་རིགས་གཞན་པ་ཅིག་ག་རེ་ཟེར་ན་ད་ལྟ་ང་ཚོ་དཀྱིལ་ཤར་ཡུལ་གྲུ་ཟེར་དེ་ད་འདི་ཊར་ཀི་ཟེར་དེ་ཡོད་ཟེར། ཏུར་ཀི་ཟེར་མཁན་དེ། ད་ཡང་ཁོང་ཚོ་རྦད་དེ་སྐད་དང་ཚོ་གང་ག་ལོགས་ཀ་ཅིག་བྱས་མི་རིགས་ལོགས་ཀ་ཅིག་རེད། འདིའི་སྒང་དེ་རྒྱལ་ཁབ་མཐོང་ཡག་མེད་པ་བྱས་ཡིན་ནའི་ལས་མི་རིགས་ཆེན་པོ་ཅིག་ག་རེ་ཟེར་ན་ཁ་ཏི་ཟེར་མཁན་དེ་མི་རིགས་དེ་ཡོད་རེད། ཁ་ཏི་ཟེར་མཁན་མི་རིགས་དེ་མི་འབོར་གལ་ཆེན་ཆེན་པོ་ཡོད་རེད་ལ། ལོ་རྒྱུས་རིང་པོ་དཔེ་རིག་གཞུང་དེ་གཏིང་ཟབ་པོ་ཞེ་དྲག་ཡོད་མཁན་ཅིག་རེད། ཡིན་ནའི་ང་ཚོ་བོད་པ་ནང་བཞིན་བྱས་བྱས་དེང་དུས་ཀྱི་མི་རིགས་ཀྱི་རྒྱལ་ཁབ་ཟེར་མཁན་དེ་ད་རེས་ཁ་སང་ད་རང་བཙན་རེད་མ་རེད་ཟེར་བྱས་ས་ཐིག་འཐེན་བྱས་བཞག་བཞག་ཡོད་རེད་པ། ད་དེ་ཚོ་བྱུང་ནས་ག་ག་ཕྱིན་ཡོད་མ་རེད། ལོ་100་ལྷག་ཙམ་ལས་ཕྱིན་ཡོད་མ་རེད་པ། དེ་ཚོ་ཆགས་པའི་སྐབས་དེ་ང་ཚོ་བོད་ནང་བཞིན་བྱས་གང་ལྟར་སོ་སོའི་རྒྱལ་ཁབ་ཅིག་བཙུགས་ཐུབ་ཡོད་མ་རེད། ད་ད་རེས་ཁ་སང་ཡིན་ན་ཁ་ཏི་ཟེར་མཁན་དེ་མི་རིགས་དེ་ཡིན་ན་ཁ་ཨི་རག་འོག་ལ། ཁ་ཅིག་ཡིན་ན་སི་རི་ཡའི་འོག་ལ། ཁ་ཅིག་ཡིན་ན་ཨི་རན་འོག་ལ། ཨ་ནི་མང་ཤོས་དེ་ཡིན་ན་ཊར་ཀིའི་འོག་ལ་གནས་བྱས། ད་གང་ལྟར་མི་རིགས་བཤད་པ་ཡིན་ན་ཆུང་ཆུང་ནས་མང་པོ་བར་ལས་ཆེ་ཤོས་བཤད་པ་ཡིན་ན་ཕལ་ཆེར་གནས་སྟངས་འདི་འདྲ་ཞིག་རེད། དེ་མང་ཆེ་ཅིག་ཡིན་ན་དེ་ཚོ་ནང་ལོགས་ལ་ཁ་ཆེ་ཆོས་བྱེད་སྐོར་དེ་ལ་ཡིན་ན་ལས་ཆོས་ལུགས་གྲུབ་མཐའ་ད་མང་པོ་བརྗོད་པ་འདྲ། དེ་ལ་ཡིན་ན་ཆེ་ཤོས་གཉིས། ད་ཁ་ཆེ་ཆོས་ལུགས་ནང་ནས་ཤི་ཡ་དང་སུ་ཉི་ཟེར་མཁན་དང་། ཨི་རན་ཆ་བཞག་ཤི་ཡ་ཆོས་ལུགས་དེ་ཤུགས་ཆེན་པོ་ཞེ་དྲག་ཡིན་ས་རེད། ཨི་རན་གྱི་དབང་འཛིན་བྱེད་མཁན་ཚོ་གང་ག་ཤི་ཡ་གི་ཆོས་དཔོན་དེ་བྱས་བྱས་ཡིན་ན་ཆོས་ལུགས་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ལྡོག་ཕྱོགས་ལ་ཆ་བཞག་སའུ་ཏི་ཨ་ར་བི་ཡ་ཟེར་ནི་ཡིན་ན་ཁོང་ཚོ་དཔེ་སུ་ཉི་ཤུགས་ཆེན་པོ་ཞེ་པོ་བྱས་བྱས་ད་ལྟའི་ཨ་ནི་སའུ་ཏི་ཨ་ར་བི་ཡ་གི་རྒྱལ་རྒྱུད་དང་དེ་ཚོ་གང་ག་ལོ་སུ་ཉི་གི་ཆོས་ཀྱི་སྦྱིན་བདག་ཞེ་པོ་ཅིག་གལ་ཆེན་པོ་ཡིན་ཟེར་བྱས་ཁོང་ཚོ་ཆགས་བྱས། ད་རྒྱལ་ཁབ་གཞན་པ་དེ་ཚོ་གང་གའི་ནང་ལོགས་ལ་ཡ་རྒྱལ་ཁབ་ཁ་ཤས་ནང་ལོགས་སུ་ཉི་མང་ཙམ་ཡོད་ཀྱོག་ཁ་ཤས་ནང་ལོགས་ལ་ཡ་ཤི་ཡ་མང་ཙམ་ཡོད་ཀྱོག་ཡང་རྒྱལ་ཁབ་ཁ་ཤས་ནང་ལོགས་སུ་ཉི་མང་ཙམ་ཡོད་པ་ཡིན་ནའི་དབང་སྒྱུར་བྱེད་མཁན་དེ་གའི་ཤི་ཡ་ཡིན་ཀྱོག་འདི་འདྲ་བྱས་བྱས་ད་གང་ལྟར་རྒྱལ་ཁབ་ཚོ་གང་གའི་ནང་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་དེ་ནི་ཤུགས་ཆེན་པོ་ཞེ་པོ་བྱས་བྱས་རྒྱལ་ཁབ་གཅིག་དང་གཅིག་བར་དུ་ལ་གི་འཐེན་འཁྱེར་ཡོང་ཡག་གི་བྱུང་ཚུལ་ཡིན་ནའི་རེད། རྒྱལ་ཁབ་གཅིག་གི་ནང་ལོགས་ལ་ཡ་ད་འཐེན་འཁྱེར་དང་དམག་འཁྲུག་དང་དེ་ཚོ་ཡོང་ཡག་གི་རྒྱུ་མཚན་མང་པོ་གཅིག་ཡིན་ན་ཆོས་ལུགས་ཁོ་རང་དང་གྲུབ་མཐའ་ཁོ་རང་དང་ཡིན་གྱི་མ་རེད། དེ་ལས་ཡིན་ནའི་ལས་སྲིད་དོན་པ་དང་མི་དབང་ཆ་བེད་སྤྱོད་བཏང་མཁན་དེ་ཚོས་ཆོས་ལུགས་ཀྱི་གྲུབ་མཐའ་བེད་སྤྱོད་བཏང་བྱས་མེ་ལྕེ་མ་སོང་ནས་ཡ་སྤར་ཡག་དེ་མང་པོ་ཞེ་པོ་ཅིག་ཡིན་ན་ད་ཆོས་ལུགས་ཀྱི་འཐེན་འཁྱེར་དང་གྲུབ་མཐའ་མ་འདྲ་བར་དུ་ལ་ཡ་སྤར་བཞག་རྒྱུ་འདི་རེད། ཁ་ཆེ་ཁོ་རང་ནང་ཁུལ་གྱི་དཀའ་ངལ་དེ་ཚོའི་སྒང་ལ་ཡ་གཞན་པ་ཅིག་ག་རེ་རེད་ཟེར་ན། ཨི་སི་རེ་ལི་ཟེར་མཁན་དེ། ད་ཨི་སི་རེ་ལི་ཟེར་མཁན་དེ་རྒྱལ་ཁབ་དེ་ད་མ་ཚང་ཨི་སི་རེ་ལི་ཟེར་དུས་ད་ལྟའི་ས་ཆ་དེ་ཆགས་ས་དེ་ལ་ཡ་སྔ་མོ་ཡིན་ན་ཇུའུ་མི་རིགས་ལོ་སྟོང་ཕྲག་ཁ་ཤས་གོང་ལ་ཡོད་པ་བྱས། ད་ཡིན་ན་ལས་འདི་རྙོག་དྲ་ཚ་པོ་ཞེ་པོ་ད་ང་ཚོ་ལོ་རྒྱུས་དེ་བཤད་ཡ་དུས་ཚོད་ཡོད་མ་རེད། ཇུའུ་དེ་ག་དེ་ཡིན་ན་བཙན་བྱོལ་ལ་འགྲོ་དགོས་ཕྱིན་བྱས་ཁོང་ཚོ་རྒྱལ་ཁབ་ནས་ཁ་བྲལ་བྱས་ཕྱིན་པ་རེད། དམག་ཆེན་གཉིས་པའི་རྗེས་ལ་ཡ་ད་ས་ཁུལ་དེ་ཚོ་མང་པོ་ཅིག་དེའི་སྔོན་ལ་ཡ། ཏུར་ཀི་ལ་ཡོད་པའི་ཨོ་ཏོ་མན་ཟེར་མཁན་དེ་ཁོང་ཚོའི་བཙན་རྒྱལ་དེ་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན་དཀྱིལ་ཤར་ཡུལ་གྲུ་དེ་གའི་ཧ་ལམ་ཚང་མ་ལོག་ཁོང་ཚོའི་དབང་སྒྱུར་འོག་ལ་ཡ་བསྡུས་པ་རེད། བཙན་རྒྱལ་དེ་མར་ལྷུ་བཞིར་ཕྱིན་བྱས་ད་ལྟའི་ཏུར་ཀི་ཟེར་དེ་རྒྱལ་ཁབ་ད་ཅིག་ཡོད་རེད་པ། ཁོ་ཆགས་པའི་རྗེས་ལ་ད་དེའི་སྐབས་དེ་དབྱིན་ཇི་ནི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དབྱིན་ཇིས་ཡང་ན་ས་ཆ་མང་པོ་ཅིག་ལ་ཡ་མི་སེར་སྤེལ་ཡུལ་བྱས་ཐད་ཀར་དབང་སྒྱུར་བྱས། ཡང་ན་ཐད་ཀར་དབང་སྒྱུར་མ་བྱས་པ་ཡིན་ནའི་ཁོང་ཚོའི་ད་དབང་ཤུགས་དེ་ཚོ་བེད་སྤྱོད་བཏང་བྱས་ཁོང་ཚོའི་དབང་ཆ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དམག་ཆེན་གཉིས་པའི་རྗེས་ལ་ཡ་དབྱིན་ཇིའི་རོགས་རམ་འོག་ལ་ཡ་ཨི་སི་རེལ་ཟེར་མཁན་ད་ལྟའི་རྒྱལ་ཁབ་དེ་གསར་པ་བཙུགས། བཙུགས་བྱས་ད་བཙུགས་པའི་སྐབས་དེ་ཡིན་ན་ས་ཆ་ད་ག་རང་ལ་ཡ་སྔས་མ་ནས་ཡིན་ན་ཨ་རབ་ཀྱི་ཁ་ཆེ་མང་པོ་ཞེ་པོ་ཅིག་བསྡད་ཡོད་རེད། དེ་ཚོ་ལ་ཡ་ནི་པ་ལི་སི་ཐན་ཟེར་གྱི་ཡོད་རེད། བྱས་ཙང་པ་ལི་སི་ཐན་ཉིན་དེ་ད་ཁོ་ཚོ་ལ་རྒྱལ་ཁབ་ཅིག་དགོས་ཀྱི་རེད་པ། དེ་ཡིན་ན་ཨི་སི་རེལ་བཙུགས་པ་དང་དུས་མཚུངས་ཅིག་ཡིན་ན་པ་ལི་སི་ཐན་ཉིན་གྱི་ས་དེ་རྒྱལ་ཁབ་དེ་བཙུགས་མ་ཐུབ་ཅིག་བྱས། ད་དེ་ཡིན་ན་མི་ས་ཡ་མང་པོ་ཡོད་རེད། བྱས་ཙང་ཁོ་ཚོ་འགྲོ་ས་མེད་པའི་བཟོ་ཆགས་བྱས། ད་ཨི་སི་རེ་ལི་དང་པ་ལི་སི་ཐན་ཉིན་གྱི་འགལ་ཟླ་དེའི་བྱུང་རྐྱེན་དེ་ནི་གཙོ་བོ་དེ་དེ་ནས་འགོ་བཙུགས་བྱས། ད་ད་དུང་ཡིན་ན་གང་ལྟར་མཇུག་སྒྲིལ་མ་ཐུབ་པ་བསྡད་ཡོད་རེད། ད་དཀའ་ངལ་དེ་ཡིན་ན་ངས་ད་གིན་ཞུས་པའི་ཅིག་དཀྱིལ་ཤར་ཡུལ་གྲུའི་འཐབ་འཁྲུག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཤི་ཡ་དང་སུ་ཉི་ཁ་ཆེ་བར་དུ་ལ་དང་ད་ཁོང་ཚོ་རྒྱལ་པོ་རྒྱལ་ཕྲན་དེ་ཚོ་བར་དུ་ལ་གི་ལོ་རྒྱུས་ཀྱི་འཁོན་འཛིན་དང་དེ་འདྲ་ཡོད་རེད་པ། དེ་ཚོའི་སྒང་ལོན་པའི་ད་ལྟ་དེ་ཆགས་བསྡད་ཡོད་རེད། བྱས་བྱས་ད་གང་ལྟར་དཀྱིལ་ཤར་ཡུལ་གྲུའི་རྙོག་ཟིང་དེ་ནི་བང་རིམ་བརྩིས་ཡིན་ན་བང་རིམ་ཞེ་པོ་ཅིག་མང་པོ་ཡོད་རྒྱུ་དང་རྙོག་ཟིང་ཆེན་པོ་ཅིག་རེད་ཤག་ད་ཨ་མི་རི་ཀ་དངོས་གནས་བྱས་ན་དཀྱིལ་ཤར་ཡུལ་གྲུའི་ནང་ཐེ་ཇུས་བྱས་ཕར་འཛུལ་ཡག་དེ་དུས་ཚོད་དེ་ཡིན་ན་ཞེ་དྲག་ཐུང་ཐུང་རེད། དམག་ཆེན་གཉིས་པའི་སྐབས་ལ་ཡ་འཇར་མན་ཧི་ཊི་ལར་དང་ཨི་ཊ་ལི་དང་ནཱ་ཛི་གི་ཚོགས་པ་དེ་ཚོས་དཀྱིལ་ཤར་ཡུལ་གྲུ་ལ་བཙན་འཛུལ་བྱས་མི་ངན་བསམ་ཚེ་ཨ་མི་རི་ཀས་ཕར་ཨི་རན་ལ་ཡ་ཨི་རན་སྲུང་སྐྱོབ་བྱ་ཆེད་དུ་དམག་མི་དང་པོ་བཏང་ཡོད་ས་རེད། དེ་བཏང་པ་དེ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་དམག་དཔུང་དངོས་སུ་ཕ་གིའི་དཀྱིལ་ཤར་ཡུལ་གྲུ་ནང་ཕྱིན་པ་དེ་དང་པོ་ཡིན་ས་རེད། ད་ཡིན་ན་ལས་དམག་ཆེན་གཉིས་པའི་རྗེས་ལ་ཡ་དབྱིན་ཇི་དེ་རྦད་དེ་ཉམས་རྒུད་ཕྱིན། དབྱིན་ཇི་ཉམས་རྒུད་ཕྱིན་མ་ཟད་ཡིན་འཛམ་བུ་གླིང་ཁོར་ཁྱོན་ཁོར་ཡོངས་ལ་ཡ་ཡིན་ན་གྲང་དམག་འཁོན་འཛིན་ད་དམར་ཤོག་ཨུ་རུ་སུ་དང་ཨ་མི་རི་ཀ་གཙོ་བོ་ཅིག་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་འགྲན་རྩོད་བྱེད་ཀྱི་ཡོད་སོང་ཙང་ད་དཀྱིལ་ཤར་ཡུལ་གྲུ་དེ་ཡིན་ན་འགྲན་རྩོད་བྱེད་སའི་ས་ཆ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། གཅིག་ནས་ཡིན་ན་ཁོ་ཚོའི་ས་ཆའི་ཆགས་བབ་དེ་ཚོ་ཡིན་ན་ཞེ་དྲག་གི་གལ་ཆེན་པོ་ཡིན་པ་འདྲ། དེ་ལས་གལ་ཆེ་ག་རེ་ཟེར་ན་ད་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་དེ་ཚོ་དེའི་སྔོན་ལ་ད་མང་ཆེ་འབྲོག་པའི་བཟུམ་དེ་བྱས་བྱས་རྒྱལ་ཁབ་ཞེ་དྲག་སྐྱོ་པོ་རེད། དེ་ལས་ཡིན་ན་ལས་དམག་ཆེན་གཉིས་པའི་རྗེས་ལ་ཡ་ད་རྡོ་སྣུམ་ཞེ་པོ་ཅིག་ཐོན་གྱི་ཡོད་རེད། སོལ་རླངས་ཞེ་པོ་ཅིག་ཐོན་གྱི་ཡོད་རེད། བྱས་ཙང་འཛམ་བུ་གླིང་གི་ནུས་པའི་འབྱུང་ཁུངས་ཐོན་ས་གཙོ་བོ་དེ་ཡིན་པ་སོང་ཙང་དེ་ཡིན་ན་ཕ་གིའི་འགྲན་རྩོད་བྱེད་ས་ཞེ་པོ་ཆགས་བྱས་ཨ་ནི་ཨ་མི་རི་ཀ་ཕ་གིའི་ནང་ལོགས་ལ་ཡ་ཐེ་ཇུས་བྱས་ཏེ་ཤུགས་ཆེན་པོ་ཞེ་པོ་བྱས། འདི་ག་འདི་ལོན་པའི་ཅིག་ག་རེ་ཟེར་ན་ཨི་སི་རེ་ལི་དཀའ་ངལ་དེ་ཡོད་རེད་པ། ཨི་སི་རེ་ལི་དཀའ་ངལ་དེ་ཡིན་ན་ཨ་མི་རི་ཀ་དང་ཨི་སི་རེ་ལི་ཡིན་ན་འབྲེལ་བ་ཞེ་པོ་ཅིག་གི་རྒྱལ་ཁབ་བཙུགས་ཚར་ཕྱིན་ནས་ཅིག་ཉེ་པོ་ཞེ་པོ་བྱུང་བ་རེད། བྱུང་ཡག་རྒྱུ་མཚན་དེ་དང་པོ་དེ་ཡིན་ཨ་མི་རི་ཀའི་ནང་ལོགས་ལ་ཇུའུ་མི་རིགས་མང་པོ་ཞེ་དྲག་ཡོད་རེད། ཁོ་ཚོའི་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད། དེས་མ་ཟད་ཕ་གི་ཨི་སི་རེ་ལི་ཚོ་བཙུགས་སའི་ས་ཆ་དེ་ཡོད་རེད་པ། ས་ཆ་དེ་ཡིན་ན་འཛམ་བུ་གླིང་ནང་གི་ད་ཆོས་ལུགས་ཆེ་ཤོས་གསུམ། ཅིག་ཡེ་ཤུ་དང་ཁ་ཆེ་དང་ཇུའུ་གི་ཆོས་ལུགས་ཡོད་རེད་པ། དེ་ག་ཚང་མ་ལོག་གི་བྱུང་སའི་ས་ཆ་གཙོ་བོ་དེ་ཕ་གིར་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་ནང་ལོགས་ཀྱི་ཡེ་ཤུ་གི་ད་དད་ལྡན་པ་གཙོ་བོ་དེ་ཡིན་ན་ཨ་མི་རི་ཀའི་ནང་མི་འབོར་ཆེ་ཤོས་ད་ག་རེད། འདི་ཚོའི་ངོས་ནས་བཤད་ན་ཆོས་ཕྱོགས་ཐོག་ནས་ཁོང་ཚོའི་ཞེན་ཁོག་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་བྱས་ཨི་སི་རེ་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་འདིའི་སྒང་དེ་ལོན་པའི་ཅིག་ག་རེ་རེད་ཟེར་ན་དཀྱིལ་ཤར་ཡུལ་གྲུ་རྒྱལ་ཁབ་སྟོབས་ན་དེ་ག་ཡོད་རེད། དངོས་གནས་ཀྱི་དམངས་གཙོ་ཡང་དག་པ་ཧྲ་ཐག་ཐག་རེ་བྱེད་ཐུབ་མཁན་དེ་ཡིན་ན་ཨི་སི་རེ་ལི་མི་ཤེས་ཡོད་མ་རེད། ཨ་མི་རི་ཀ་སྤྱིར་བཏང་བྱས་པ་ཡིན་ན་རྒྱལ་སྤྱིའི་གི་འདི་ད་འཐབ་ཇུས་དང་སྲིད་ཇུས་དང་དེ་འདྲའི་སྐོར་ལ་ཡང་ག་ཚོད་བལྟས་པ་ཡིན་ན་ལས་ཅིག་དངོས་གནས་དམངས་གཙོའི་རྒྱལ་ཁབ་དེ་ཚོ་དང་ཨ་མི་རི་ཀ་མཉམ་དུ་ལངས་ཡག་དེ་ཡིན་ན་གལ་ཆེ་ཤོས་རྨང་གཞི་རེད། གཙོ་བོ་གཅིག་རེད་པ། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་དང་ཨི་སི་རེ་ལི་ཐག་ཉེ་པོ་བྱེད་ཙམ་པ་ཨ་ནི་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་ཀྱི་དཀའ་ངལ་དེ་ག་དུས་བྱུང་བ་ཡིན་ནའི་རེད། ད་ག་ནང་བཞིན་དཀའ་ངལ་དེ་སྐབས་སྐབས་ཡིན་ན་ཞེ་དྲག་གི་ཆེན་པོ་དེ་བྱུང་མྱོང་བ་རེད། དཔེར་ན་ཆ་བཞག་ན་1967་ལོ་ལ་ཡ་ཨི་སི་རེ་ལི་གི་གཡས་གཡོན་གྱི་རྒྱལ་ཁབ་ཨི་ཇབ་དང་སི་རི་ཡ་དང་འདི་རྒྱལ་ཁབ་ཁ་ཆེ་རྒྱལ་ཁབ་ལྔས་མཉམ་རུབ་ཐོག་ནས་ཨི་སི་རེ་ལི་དམག་རྒྱབ་བྱས། ད་ཁ་ཆེ་རྒྱལ་ཁབ་དེ་ཚོ་མང་ཆེ་གས་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡ་ཨི་སི་རེ་ལི་ཟེར་མཁན་རྒྱལ་ཁབ་དེ་གསར་འཛུགས་བྱས་པ་དེ་ལ་ཡ་ངོས་ལེན་སྐོར་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་དེ་རྦད་རྩ་མེད་བཏང་དགོས་ཟེར་བྱས་བཤད་ཀྱི་ཡོད་རེད། བྱས་བྱས་གང་ལྟར་དམག་འཁྲུག་དེ་བརྒྱབ་བྱས་ དམག་འཁྲུག་དེ་ཉི་མ་དྲུག་ཙམ་ལས་བརྒྱབ་ཐུབ་ཡོད་མ་རེད། ཨི་ཟི་རལ་གྱིས་ཕར་རྒོལ་བྱས་བྱས་ཡིན་ན་དམག་དེ་ཡིན་ན་ཨི་ཟི་རལ་ལ་ཐོབ་པའི་བཟོ་འདྲ་བྱས་པ་རེད། དེ་བྱས་པའི་རྗེས་ལ་ཡ་1973ལ་ཡ་ཡང་བསྐྱར་དམག་དེ་འདྲ་པོ་ཞིག་བྱུང་བ་རེད། ད་གང་ལྟར་ཕར་བྱས་ཚུར་བྱས་ཡིན་ན་ཨ་མི་རི་ཀས་ཕ་གིར་ཐེ་ཇུས་ཞེ་པོ་བྱས་བྱས་ཨི་སི་རལ་ལ་རོགས་རམ་བྱས། དམག་གི་ཐོག་དང་གང་ཅིའི་ཐད་ནས་རོགས་རམ་བྱས་བྱས་ཨི་སི་རལ་ད་ལྟ་བར་དུ་གནས་ཐུབ་ཡ་དེ་ཡིན་ན་ད་ཨ་མི་རི་ཀས་རོགས་རམ་བྱས་པ་དེ་དང་ཕལ་ཆེར་ཁ་བྲལ་ཐབས་མེད་པ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་དེ་དང་དུས་མཚུངས་བྱས་ཨ་མི་རི་ཀས་ཨི་སི་རལ་ལ་ཡ་རྒྱབ་སྐྱོར་གཅིག་པོ་མ་ཡིན་པ་ཨི་སི་རལ་དང་གཡས་གཡོན་རྒྱལ་ཁབ་དེ་ཚོའི་བར་དུ་ལ་ཡ་འབྲེལ་བ་བཙུགས་ཡ་ལ་ཡ་ད་ཞི་བདེ་བསྐྲུན་ཡ་གི་འབད་བརྩོན་ཞེ་པོ་བྱས་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཁ་ཏར་སྐབས་ལ་ཡ་ཨི་ཇིབ་དང་ཨི་སི་རལ་བར་ལ་ཡ་དངོས་སུ་ཡིན་ན་ཕྱི་འབྲེལ་འབྲེལ་བ་བཙུགས་ཡ་ལ་ཡ་འབད་བརྩོན་བྱས་བྱས་རྒྱལ་ཁབ་དེ་གཉིས་གཉིས་ཆ་ལ་ཡ་དངུལ་སྒོར་རོགས་དངུལ་སྒོར་ཞེ་པོ་སྤྲད་བྱས་ཡིན་ན་རྒྱལ་ཁབ་དེ་གཉིས་ཕན་ཚུན་འབྲེལ་བ་ཡར་བཙུགས་བྱས་ཡིན་ན་ད་ལྟ་བར་དུ་དེ་ཡིན་ན་རྒྱལ་ཁབ་དེ་གཉིས་བར་ལ་ཡ་དམག་འཁྲུག་དང་དེ་ཅིག་བྱུང་ཡོད་མ་རེད། ད་ནང་བཞིན་ཨ་མི་རི་ཀའི་སྤྱིར་བཏང་གི་ཕྱི་འབྲེལ་སྲིད་ཇུས་བྱས་པ་ཡིན་ན་ཨི་སི་རལ་ལ་རྒྱབ་སྐྱོར་བྱས་པའི་དུས་མཚུངས་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཅིག་བཙུགས་དགོས་ཟེར་གྱི་ཡོད་རེད་པ། ད་རྒྱལ་ཁབ་གཉིས་བཙུགས་ཡག་གི་སྲིད་ཇུས་ཟེར་གྱི་ཡོད་རེད། འདི་ལ་ཡིན་ན་ཨ་མི་རི་ཀའི་གཞུང་གིས་ག་དུས་ཡིན་ན་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རེད། དེ་སྔོན་ལ་ཡང་སྲིད་འཛིན་ཁི་ལིན་ཏོན་ཡིན་པའི་སྐབས་དེ་པ་ལི་སི་ཐན་གཉིས་ཀྱི་སྐུ་ཚབ་ད་དེའི་སྐབས་ཡ་སེར་ཨ་ར་ཧྥ་ཏ་ཡོད་རེད། དེ་དང་ཡིན་ན་ཨ་ནི་ཨི་སི་རལ་གྱི་སྲིད་བློན་བྷ་རག་ཟེར་མཁན་དེ་དེའི་སྐབས་དེ་ཝ་ཤིང་ཏོན་ལ་གདན་འདྲེན་ཞུས་བྱས། ཁོ་གཉིས་བར་དུ་ལ་ཧ་ལམ་འགྲིག་འགྲོ་འགྲིག་འགྲོ་རེ་བྱས། ཁོ་གཉིས་བར་དུ་ལ་ས་ཡིག་བརྒྱབ་བྱས་པ་ལི་སི་ཐན་གཉིས་ཀྱི་ས་ཆ་དེ་ག་དེ་པ་ལི་སི་ཐན་གཉིས་རྒྱལ་ཁབ་ཅིག་བཙུགས་བྱས་ད་བྱེད་རྒྱུ་ཡིན་ན་ཧ་ལམ་ད་ས་ཡིག་མ་དགོས་ཞིག་བར་དུ་སླེབས་ཡོད་པ་འདྲ། དེ་ལ་ཡིན་ན་མཐའ་མ་དེ་ཡིན་ན་པ་ལི་སི་ཐན་གཉིས་ཀྱི་འགོ་ཁྲིད་ཡ་སེར་ཨ་ར་ཧྥ་ཏ་གིས་ཡིན་ན་ས་ཡིག་བསྐྱོན་ཡོད་མ་རེད། མ་བསྐྱོན་ཡ་དེ་ཡིན་ན་པ་ལི་སི་ཐན་གཉིས་ཀྱི་འདོད་པ་ཁེངས་པ་ཞིག་བྱུང་ཡོད་ས་མ་རེད། གང་ལྟར་ད་དེ་ཡིན་ན་ད་ལོ་རྒྱུས་ཐོག་ད་ལྟ་བར་དུ་ཨི་སི་རལ་དང་པ་ལི་སི་ཐན་གཉིས་བར་དུ་ལ་གི་འགལ་ཟླ་འབྱོར་བ་དེ་སེལ་ཡག་གི་ཨ་ནི་གོ་སྐབས་ཡག་ཤོས་དེ་རེད་ཟེར་བྱས་མང་ཆེ་གཟིགས་ཚུལ་དུ་ལས་ད་གང་ལྟར་དེ་བྱུང་ཡོད་མ་རེད། དེ་མ་བྱུང་པའི་རྗེས་ལ་ཡིན་ན་ད་ད་ལྟ་བར་དུ་པ་ལི་སི་ཐན་གཉིས་དང་ཨི་སི་རལ་བར་དུ་ལ་ཡ་འཁྲུག་རྐྱེན་དེ་འདྲ་ཡང་སེ་ཡང་སེ་བྱུང་བྱས་བསྡད་པ་རེད། ད་ད་ལན་བྱུང་བ་དེ་ཡིན་ན་ཕལ་ཆེར་སྡུག་ཤོས་ཅིག་རེད་ཟེར་བྱས་ལབ་ན་ཕལ་མ་ཆོག་མི་འདུག་བསམ་བསམ་རེད་བྱས་འདུག་ད་ཨ་མི་རི་ཀའི་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ལ་ཡ་ཐེ་ཇུས་བྱེད་དགོས་ཡག་གི་རྒྱུ་མཚན་ཡིན་ན་ཕྱོགས་གཅིག་ནས་ཡིན་ན་ད་ངས་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཨི་སི་རལ་རེད། དེ་མ་ཡིན་པའི་ཡང་ཨི་སི་རལ་དང་འབྲེལ་བ་ཅང་མེད་པའི་ཐོག་ནས་ཡིན་ན་དཀྱིལ་ཤར་ཡུལ་གྲུ་དེ་གལ་ཆེན་པོ་བྱས་བྱས་ཕ་གིར་ཡ་ད་ཤུགས་རྐྱེན་ཞེ་པོ་ཅིག་དང་ཐེ་ཇུས་ཡང་སེ་ཡང་སེ་བྱེད་དགོས་ཡག་དེ་ཡིན་ན་རྒྱུ་མཚན་ད་སྔས་མ་ཡིན་ན་གཙོ་བོ་གཅིག་ག་རེ་རེད་ཟེར་ན་དང་པོ་དེ་ཡིན་ན་དམར་ཤོག་གི་ཨུ་རུ་སུ་དང་ཁ་གཏད་བཅག་ཡག་བྱས། འདིའི་རྗེས་ལ་ཡིན་ན་གཙོ་བོ་དེ་ད་ཕ་ནས་རྡོ་སྣུམ་དང་དེ་ཚོ་ཞེ་པོ་ཐོན་གྱི་ཡོད་ཙང་འཛམ་བུ་གླིང་གི་ནུས་པའི་འབྱུང་ཁུངས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་དང་འདི་སྐབས་དེ་ཡིན་ན་ཨ་མི་རི་ཀའི་སྣུམ་དང་དེ་ཚོ་མང་པོ་ཞེ་པོ་ཅིག་དཀྱིལ་ཤར་ཡུལ་གྲུ་ནས་ཉོ་དགོས་ཀྱི་ཡོད་ས་རེད། བྱས་ཙང་ད་ཕ་གིར་ཡ་ཞི་བདེ་བརྟན་ལྷིང་ཟེར་ནས་མི་འདུག་ཁོང་ཚོའི་རྡོ་སྣུམ་བཟོ་སྐྲུན་བྱེད་ཡག་གི་དེ་ཚོ་ལ་ཡ་ཤུགས་རྐྱེན་མ་ཡོང་ཡག་ཆེད་དུ་ཐེ་ཇུས་ཡང་ནས་ཡང་དུ་བྱས་བྱས་ད་མཚམས་མཚམས་ཡིན་ན་དངོས་གནས་བཟང་ཕྱོགས་ཀྱི་ནུས་པ་ཡག་པོ་ཞེ་པོ་འདི་སྟོན་རྒྱུ་འདི་མང་པོ་བྱུང་ཡོད་རེད། ད་ཡིན་ན་ལས་དེ་དང་དུས་མཚུངས་བྱས་ད་མི་མང་པོ་ཅིག་གིས་ཨ་མི་རི་ཀའི་བྱེད་སྟངས་ལ་ཡ་མཐོང་ཚུལ་དང་ད་དུང་བྱུང་བའི་ཡིན་ན་འགལ་ཟླ་དང་དེ་ཚོ་མང་པོ་ཅིག་ཡིན་ན་ཨ་མི་རི་ཀས་བཟོས་འགྱོག་རེད་ཟེར་བྱས་བྱས་སྐྱོན་འཛུགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཨ་མི་རི་ཀའི་ཁེ་ཕན་འདི་ལ་ཡ་ད་འདས་པའི་ལོ་བཅུ་གྲངས་ཤིག་ནང་ལོགས་ལ་འགྱུར་ལྡོག་ཆེན་པོ་ཞེ་པོ་བྱུང་ཡོད་རེད། འདི་ག་རེ་ཟེར་ན། འདས་པའི་ལོ་10་ནང་ལོགས་ལ་ཡ་ད་ཚན་རིག་ལག་རྩལ་དང་འདི་ཡར་རྒྱས་ཕྱིན་བྱས་ཨ་མི་རི་ཀའི་ནང་ལོགས་ནས་སོ་སོ་ཨ་མི་རི་ཀ་རང་གི་རྡོ་སྣུམ་བཏོན་ཡག་གི་ཐོན་རྫས་དེ་ཞེ་པོ་ཅིག་མང་ཕྱིན་བྱས་ད་ལྟ་ཧོབ་ཏེ་ཁ་ལ་མི་ལ་སྐད་ཆ་དྲིས་བྱས་ཡིན་ན་འཛམ་བུ་གླིང་ནང་རྡོ་སྣུམ་བཏོན་མཁན་གྱི་རྒྱལ་ཁབ་ཆེ་ཤོས་ག་གི་རེད་ཟེར་ལབ་ན་ཕལ་ཆེར་མི་མང་ཆེ་ཅིག་གིས་སའུ་ཏི་ཨ་ར་བི་རེད་ཟེར་བྱས་ཕལ་ཆེར་ལབ་མདོག་ཁ་པོ་འདུག་ལས་དོན་དངོས་ཐོག་ལ་ཡ་ད་རེས་ཁ་སང་ཨ་མི་རི་ཀའི་ནང་རྡོ་སྣུམ་བཏོན་ཡག་དེ་ཡིན་ན་སའུ་ཏི་ཨ་ར་བི་ལས་ཞེ་དྲག་གི་མང་བ་ཡོད་རེད། བྱས་བྱས་ཡིན་ན་ཨ་མི་རི་ཀས་ད་དཀྱིལ་ཤར་ཡུལ་གྲུའི་རྡོ་སྣུམ་དགོས་ཡག་ཁོ་རང་ཡོད་མ་རེད། ཨ་མི་རི་ཀས་སོ་སོའི་བཏོན་པའི་རྡོ་སྣུམ་དེ་གས་སོ་སོའི་ནང་འདང་ངེས་ཡོད་མ་ཟད་ཡིན་ན་ཕྱི་ལ་བཙོང་མཁན་གྱི་རྒྱལ་ཁབ་ཆགས་བྱས་བསྡད་ཡོད་རེད། སོལ་རླངས་ཡིན་ན་དེ་བས་ཡིན་ན་ཨ་མི་རི་ཀས་ད་འཛམ་བུ་གླིང་ནང་བཏོན་མཁན་མང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་ཐད་ཀར་ཁེ་ཕན་ངོས་ནས་བཤད་པ་ཡིན་ན་ད་གང་ལྟར་དཀྱིལ་ཤར་ཡུལ་གྲུ་འདི་ལ་ཡ་ད་ག་ཚོད་ཅིག་འགྲོ་སོང་ཆེན་པོ་བཏང་བྱས་ཕ་གིའི་ནང་འཛུལ་བྱས་དོ་སྣང་བྱེད་དགོས་ཡ་ཟེར་མཁན་མེད་པའི་བཟོ་འདྲ་ཆགས་པ་རེད། དེ་འདྲའི་གི་གནས་སྟངས་འོག་ལ་ཡ། འདས་པའི་ཕལ་ཆེར་ལོ་བཅུ་གྲངས་ཀྱི་ནང་ལོགས་ལ་ཡ། ཨ་མི་རི་ཀས་ག་ལེ་ག་ལེ་བྱས་བྱས་དཀྱིལ་ཤར་ཡུལ་གྲུ་དང་ད་ཆ་ཚང་དོན་མ་ཐུབ་ཡིན་ན་ལས་ཁོ་དང་རྒྱང་ཐག་རིང་རིང་བཏང་ཡག་གི་ཐབས་ཇུས་འབྱོར་བ་འདི་ཨ་མི་རི་ཀའི་ཕྱི་འབྲེལ་ཐབས་ཇུས་ནང་ལོགས་ཀྱི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། སྲིད་འཛིན་ཨོ་བྷ་མ་གོང་ས་ནས་འགོ་བཙུགས་པ་རེད་འདུག་ལྷག་པར་དུ་སྲིད་འཛིན་ཨོ་བྷ་མ་སྐབས་ལ་ད་དེ་བས་ཡིན་ཁོ་ཚོའི་ཕྱི་འབྲེལ་སྲིད་ཇུས་དེ་ཁ་ལོ་བསྒྱུར་བྱས་ཨེ་ཤི་ཡ་ལ་ཡ་ཕར་བསྟན་ཡག་ཅིག་ཡིན་ཟེར་བྱས་ཡིན་ན་དངོས་སུ་བཤད་པ་རེད། དེ་མ་ཟད་ཡིན་ན་འདི་སྔོན་ལ་ཡ་ཨོ་བྷ་མ་གོང་ནས་སྲིད་འཛིན་དཔེར་ཆ་བཞག་ན་བུ་ཤི་སྐབས་དུ་ནས་ཡིན་ན་འདིའི་ཐབས་ཤེས་ཞེ་དྲག་བྱས་ཡོད་ས་རེད། དེ་ལས་ད་ཡིན་ན་ལས་སྲིད་འཛིན་བུ་ཤི་སྐབས་ལ་ཡ་འཇིགས་སྐུལ་རིང་ལུགས་པས་ཨ་མི་རི་ཀ་ལ་གཏོར་རྒོལ་བྱས། ད་གཏོར་རྒོལ་བྱས་པ་དེ་ལ་དགྲ་ཤ་ལེན་ཡག་ཆེད་དུ་ད་ཨི་རག་ལ་དམག་བརྒྱབ། ཨབ་གྷ་ནི་སི་ཐན་ལ་དམག་བརྒྱབ། ད་ཡང་ལོ་བཅུ་གྲངས་ཀྱི་བར་ཨ་མི་རི་ཀའི་མིའི་ཚེ་སྲོག་དང་དཔལ་འབྱོར་གྱི་འགྲོ་སོང་དང་དེ་འདྲ་ཞེ་པོ་ཅིག་བྱས། ད་དེ་བས་དཀྱིལ་ཤར་ཡུལ་གྲུ་གི་དཀའ་རྙོག་དེ་ནང་ལོགས་ལ་ཡ་ཞེ་པོ་ཐིམ་བྱས་ལོ་མང་པོ་ཞིག་བསྡད་དགོས་ཁེལ་སོང་ང་། བྱས་བྱས་ད་ཡིན་ན་ལས་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ཏོག་ཙམ་བལྟས་ན་དངོས་གནས་ཅིག་དོན་ཐུབ་མེད་འགྲོ་བསམ་བསམ་གྱི་མི་མང་པོ་ཅིག་ལ་ཡ་བག་ཆགས་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་ག་རེ་ཡིན་ཟེར་ན་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་ནང་ལོགས་ཀྱི་ད་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ཨི་སི་རལ་ལི་དང་པ་ལི་སི་ཐན་གཉིས་དཀའ་ངལ་འབྱོར་བ་དེ་པ་ལི་སི་ཐན་གཉིས་དཀའ་ངལ་དེ་ད་སེལ་བྱེད་ཐུབ་ཡོད་མ་རེད་ལས། ཡིན་ནའི་ལས་ཨ་རབ་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་ག་ལེ་ག་ལེ་པ་ལི་སི་ཐན་གཉིས་དཀའ་ངལ་དེ་ཞེ་པོ་ཅིག་སྣང་ཆུང་བཟོ་འདྲ་བཏང་བྱས་ཁོ་རང་ཚོ་རང་སོ་སོ་རང་གིས་ཨི་སི་རལ་ལི་དང་འབྲེལ་བ་ཡར་ཡར་ཡར་བཏང་ཡག་གི་ཐབས་ཤེས་ མང་པོ་བྱས་སོང་ང་། དེ་འདྲས་བྱེད་དུས་ཙམ་པ་ཡིན་ན་དཀྱིལ་ཤར་ཡུལ་གྲུ་འདི་ཕྲན་བུ་ཞུ་འཇམ་ཆེ། འདི་ག་འདི་ཡིན་ན་ད་ཨ་མི་རི་ཀའི་ངོས་ནས་ཡིན་ན་ད་ལོ་མང་པོའི་གོང་ནས་བཤད་ཚར་བ་རེད། རྒྱ་ནག་འདི་ཡིན་ན་གལ་ཆེ་ཤོས་རེད། མཐའ་མ་དེ་ཨ་རིའི་ཁེ་ཕན་དང་འཛམ་བུ་གླིང་ཁྱོན་ཡོངས་ཀྱི་སྒྲིག་གཞི་ལ་ཡ་གནོད་སྐྱོན་བཏང་ཡག་གི་ནུས་པ་ཡོད་མཁན་དང་སྟོབས་ཤུགས་ཡོད་མཁན་དང་བཏང་དགོས་བསམ་པའི་ཀུན་སློང་ཡོད་མཁན་གྱི་རྒྱལ་ཁབ་དེ་ཡིན་ན་ད་རྒྱ་ནག་རེད་ཟེར། དེ་རིང་ཁ་སང་མི་ཚང་མའི་མཐོང་ཚུལ་དེ་ཡོད་རེད། དེ་ཡིན་དུས་ཨ་མི་རི་ཀའི་ཕྱི་འབྲེལ་འགྲོ་སོང་དང་དམག་འཐབ་འགྲོ་སོང་དང་དེ་ཚོ་གང་ག་ལོག་རྒྱ་ནག་དོ་སྣང་བྱས་དེ་ལ་ཡ་བཞག་ཡ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དཀྱིལ་ཤར་ཡུལ་གྲུ་ནས་ག་ལེ་ག་ལེ་མར་ཐོན་གྱི་འདུག་ཟེར་ཐབས་ཤེས་བྱས་བྱས་ལོ་བཅུ་གྲངས་ཕྱིན་པ་རེད། ད་ཡིན་ནའི་ལས་དེ་རིང་ངས་དང་པོ་དེ་ངོ་སྤྲོད་ཞུ་ཡག་གི་ང་ཚོ་Foreign Affairs དེ་དུས་དེབ་དེ་ནང་ལོགས་རྩོམ་དེ་དེ་རིང་འདི་ན་གསལ་བྱས་པ་ཡིན་ན། ད་ཐབས་ཇུས་ཀྱི་འབད་བརྩོན་འདི་ལ་ཡ་མཐའ་མ་དེ་ཡིན་ན་ད་དེ་རིང་གནས་ཚུལ་དེའི་རྐྱེན་པས་ཡིན་ན་ཕལ་ཆེར་ཕམ་ཉེས་བྱུང་ཡོད་རེད། ད་ཡང་བསྐྱར་ཨ་མི་རི་ཀའི་དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་འདི་ནང་ལ་ཡ་ཕར་ཕལ་ཆེར་ཚུད་མདོག་ཁ་པོ་རེད། ག་རེ་ཟེར་ན་དེ་རིང་དཀའ་རྙོག་བྱུང་པའི་རྗེས་ལ་ཡིན་ན་སྲིད་འཛིན་བྷའི་ཌེན་ཕ་གིར་ལམ་སང་ད་ག་འཚམས་འདྲི་གནང་དགོས་འཁེལ་སོང་ང་། ད་ག་ནང་བཞིན་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་ཕལ་ཆེར་ཐེངས་མ་གཉིས་ཙམ་ཕེབས་དགོས་འཁེལ་ཡོད། ད་དེ་རིང་ཁ་སང་ཕ་གིའི་དཀའ་རྙོག་འདི་ནང་ལ་ཨ་མི་རི་ཀས་ཐེ་ཇུས་མ་བྱས་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་མ་ཚང་ད་ང་ཚོ་རླུང་འཕྲིན་གསན་མཁན་ཡིན་ནའི་རེད། ད་ག་ནང་བཞིན་སྤྱིར་བཏང་གི་ཁྱོན་ཡོངས་ནས་ཡིན་ན་མི་མང་པོའི་མཐོང་ཚུལ་ཆེན་པོ་ཡོད་རེད། ད་ཨ་མི་རི་ཀས་དཔེ་ཨི་སི་རེལ་ལ་རྒྱབ་སྐྱོར་བྱས་བྱས་ཞེ་པོ་ཞིག་སྡུག་ཅག་རེད་ཟེར་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་བསམ་བློ་བཏང་ན་ད་གལ་སྲིད་ཨ་མི་རི་ཀས་ཕ་གིའི་ཕྱི་ཁའི་ཐེ་ཇུས་མ་བྱས་པ་ཡིན་ན་ད་ལྟའི་དཀའ་ངལ་དེ་ཡིན་ན་ཆེ་རུ་འགྲོ་གི་རེད། ཆུང་རུ་འགྲོ་གི་རེད། དཀའ་ངལ་དེ་ཆེ་རུ་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། ཨི་སི་རེལ་ལི་དང་གཡས་གཡོན་གྱི་ཁ་ཆེ་རྒྱལ་ཁབ་དང་ཁ་ཆེ་ཚོགས་པ་འདི་འཇིགས་སྐུལ་ཚོགས་པ་འདི་མང་པོ་ཅིག་ཡོད་རེད། ཧ་ཛ་བུ་ལ་དང་དེ་ཚོའི་བར་ལ་དམག་འཁྲུག་ཡོང་རྒྱུ་ཡིན་མིན་དེ་ཕལ་ཆེར་བརྗོད་མི་དགོས་པ་རེད། དེ་ལས་ཨ་ནི་འདུག་སེ་ཕྱིན་དམག་འཁྲུག་འདི་རྒྱ་སྐྱེད་ཕྱིན་བྱས་ཕ་གིའི་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་ཁོ་རང་ཚོ་ཁ་ཆེ་དེ་ཚོའི་ནང་ལོགས་ལ་ད་འགལ་ཟླ་ཞེ་པོ་ཆེན་པོ་ཡོད་རེད་པ། ཁོང་ཚོའི་འགལ་ཟླ་དེ་ཚོ་མཚམས་མཚམས་ཁ་ནས་བཤད་ཡ་དེ་ད་ཨི་སི་རེལ་ལི་འགལ་ཟླ་ཆེ་ཤོས་དང་དགྲ་ཆེ་ཤོས་བརྩི་གི་ཡོད་རེད། དེ་ལས་ཡིན་ནའི་ཁོ་རང་ཚོ་ནང་ཁུལ་གྱི་འགལ་ཟླ་དང་དགྲ་འཁོན་འཛིན་དེ་ཡིན་ན་བས་དེ་ལས་གཏིང་ཟབ་ཡོད་ཀྱི་རེད། དེ་ཚོ་ཚང་མ་ལོག་གང་ལྟར་ཨ་མི་རི་ཀས་ཡ་མ་བྱས་བྱས་བཞག་པ་ཡིན་ན་ད་དམག་འཁྲུག་དེ་ཚོ་གང་དཀའ་ངལ་དེ་ཚོ་ཆེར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 ་འགྲོ་ཡ་གི་ཉེན་ཁ་དེ་ནི་ཞེ་པོ་ཆེན་པོ་ཅིག་བྱས་བྱས། ད་གང་ལྟར་ད་ལྟའི་གནས་སྟངས་འདིའི་འོག་ལ་ཡ་བྱུང་སྲིད་པའི་གནས་ཚུལ་དང་བློ་འཚབ་བྱེད་དགོས་པའི་གནས་ཚུལ་ཅིག་ཁ་ཤས་རེ་ཞིག་མཐོང་ཡག་འདུག་དང་པོ་དེ་ག་རེ་འདུག་ཟེར་ན། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་སྟོབས་ཆེར་ཕྱིན་ཕྱིན་མ་ཟད་ཡིན་ན་ངས་དེའི་སྔོན་ལ་ཞུས་པ་ནང་བཞིན་བྱས། དེ་སྔ་1970་གྲངས་དག་ལ་ཡ་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་དཀྱིལ་ཤར་ཡུལ་གྲུ་འདི་རྡོ་སྣུམ་འབྱུང་ཁུངས་གཙོ་བོ་བྱས་བྱས་ཡིན་ན་གལ་ཆེན་པོ་ཆགས་ཡོད་རེད་པ། འདི་ནང་བཞིན་བྱས་ན་དེ་རིང་ཁ་སང་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་ཕྱི་ནས་རྡོ་སྣུམ་ཉོ་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱ་ནག་གི་རྡོ་སྣུམ་དེ་ཚོ་མང་པོ་ཞེ་པོ་ཅིག་དཀྱིལ་ཤར་ཡུལ་གྲུ་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་གིས་ད་དཀྱིལ་ཤར་ཡུལ་གྲུ་ནང་ལོགས་ནས་ཨ་མི་རི་ཀའི་ཕར་ཐོན་འགྲོ་དུས་འདིའི་ད་གང་ལྟར་ཚབ་བྱེད་མཁན་ཕར་འཛུལ་ཡག་གི་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་ཨང་། དེ་བྱས་པ་མ་ཟད་ཡིན་ན་ངས་ཉེ་དུས་རང་རེད། ཕལ་ཆེར་ཟླ་བ་གཉིས་ཙམ་གོང་ལ་ཡ་ད་ཨལ་ཇེ་ཛི་ར་ཟེར་མཁན་དེ་ཁ་ཆེའི་གསར་འགྱུར་བརྒྱུད་ལམ་འདིའི་ཐོག་ལ་ཡ་རྩོམ་ཞིག་མཐོང་སོང་། འདིའི་ནང་ལོགས་ལ་ཡ་སྒོ་བྱང་ལ་ཏོག་ཙམ་བྲིས་ཁ་བྱས་ཤག་ཨ་མི་རི་ཀ་ལ་ཡ་ཨ་ནི་བཱའི་བཱའི་ལབ་ཡ་དང་ད་རྒྱ་ནག་ལ་ཡ་ཧ་ལོ་ལབ་ཡ་དུས་ཚོད་སླེབས་བསྡད་ཡོད་རེད། གང་ལྟར་ད་ཨ་མི་རི་ཀའི་སྔ་མོ་དཀྱིལ་ཤར་ཡུལ་གྲུའི་ནང་ལ་ཡ་ཤུགས་རྐྱེན་དེ་དག་དེ་ཡིན་ན་ག་ལེ་ག་ལེ་ཉམས་བྱས་ཡིན་ན་ད་རྒྱ་ནག་འཛུལ་ཡོང་གི་རེད་ཟེར་བྱས་ལབ་ཤག་དེ་ལས་ད་ད་རིང་དངོས་གནས་ཛ་དྲག་གི་གནས་ཚུལ་བྱུང་པའི་སྐབས་དེ་ག་རེ་མཐོང་འདུག་ཟེར་ན། ད་དུང་ད་གང་ལྟར་འཛམ་བུ་གླིང་ནང་ལོགས་ནས་ད་སྟོབས་ཆེ་ཤོས་རྒྱལ་ཁབ་དང་གལ་ཆེ་ཤོས་རྒྱལ་ཁབ་དེ་ཨ་མི་རི་ཀ་ཡིན་པ་དེ་གསལ་པོ་མ་ཟད། ལྷག་པར་དུ་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ལ་དཀའ་རྙོག་ཆེན་པོ་དེ་ཡོང་པའི་སྐབས་དེ་ད་ལྟ་གང་ལྟར་རྒྱ་ནག་གི་ནུས་པ་དེ་ནི་ཞེ་པོ་ཅིག་ཆུང་ཆུང་ཡིན་པ། དཔེར་ན་ཆ་བཞག་ན་རྒྱ་ནག་གི་ཁ་སང་ད་ཧ་མ་སི་གི་གཏོར་རྒོལ་དེ་བྱུང་པའི་རྗེས་ལ་ཡ་རྒྱ་ནག་གཞུང་གིས་ཧ་མ་སི་ལ་ཡ་སྐྱོན་བརྗོད་མ་བྱས་པ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་སོང་། གནས་ཚུལ་དེ་ཚོ་བྱུང་པའི་སྐབས་དེ་ཨ་ནི་ཨི་སི་རེལ་ལི་དཔྱད་ཞིབ་པ་ཅིག་ལ་ཡ་མི་གཅིག་གིས་སྐད་ཆ་དྲིས་ཀྱི་འདུག་རྒྱ་ནག་གི་ལངས་ཕྱོགས་དེ་ལ་ཡ་ཁྱེད་རང་མཐོང་ཚུལ་ག་རེ་ཡོད། ཨི་སི་རེལ་ལི་དཔྱད་ཞིབ་དེ་འདི་ཟེར་འདུག་ཨོ་ད་རྒྱ་ནག་མཐོང་ཚུལ་འདི་ཞིག་འདུག་ད་ཡིན་ན་ལས་རྒྱ་ནག་གི་ད་བསམ་བློ་ག་རེ་བཏང་ནས་མ་བཏང་ནས་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གི་ཕ་གིའི་དོན་དངོས་ཐོག་ནས་ཕྱོགས་གཉིས་ཆར་ལོགས་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་བཏང་ཡ་གང་ད་ནུས་པ་ཅི་ཡང་ཡོད་མ་རེད། བྱས་ཙང་ད་རིང་གནས་ཚུལ་ནས་ག་རེ་མཐོང་འདུག་ཟེར་ན། གང་ལྟར་ད་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་གི་རྒྱལ་སྤྱིའི་ཐོག་གི་ཤུགས་རྐྱེན་གྱི་ནུས་པ་འབྱོར་བ་འདི་བལྟས་པ་ཡིན་ན་ད་དུང་ཨ་མི་རི་ཀ་ད་དཔེ་ཞེ་དྲག་གི་རྒྱ་ནག་ལས་ཆེ་ཡོད་པ་དང་། ཨ་ནི་རྒྱ་ནག་གི་དེ་རིང་ཁ་སང་དཀྱིལ་ཤར་ཡུལ་ནས་འབད་བརྩོན་ག་ཚོད་བྱས་ཡོད་ནའི་དོན་དངོས་ཀྱི་ཁོ་ཕའི་ཤུགས་རྐྱེན་བཏང་ཡག་གི་ནུས་པ་དེ་ཡིན་ན་ད་དུང་ག་གེ་སླེབས་མེད་པ་དེ་ཡིན་ན་ཕལ་ཆེར་གསལ་པོ་མཐོང་ཡག་རེད་འདུག་བསམ་བསམ་རེད་འདུག་ད་ཡིན་ན་ཉེན་ཁ་དེ་ག་རེ་འདུག་ཟེར་ན། དེའི་སྔོན་ལ་ཡ་སྲིད་འཛིན་བུ་ཤི་སྐུ་གཞོན་པ་འབྱོར་བ་ཁོ་རང་སྲིད་འཛིན་གནང་ཚར་རྗེས་ལ་ཡ་ངས་དྲན་ཡག་བྱས་པ་ན་ད་དེ་སྐབས་དེ་ཡིན་ན་རྒྱ་ནག་སྟོབས་ཆེར་འགྲོ་གི་རེད། ད་ཡིན་ན་རྒྱ་ནག་དེ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། ང་ཚོ་རྒྱ་ནག་ལ་ཡ་ལྟ་ཡག་དེ་གལ་ཆེན་པོ་རེད་ཟེར་བྱས་གཏམ་བཤད་ཐེངས་ཁ་ཤས་ཤིག་གནང་སོང་། ད་ཡིན་ན་དེ་གནང་ཚར་རྗེས་ལ་ཡ་ཡིན་འཇིགས་སྐུལ་རིང་ལུགས་པས་ཨ་མི་རི་ཀ་ལ་གཏོར་རྒོལ་བྱས་བྱས་སྲིད་འཛིན་བུ་ཤི་གིས་ཁོ་རང་ད་སྲིད་འཛིན་ལོ་10་གནང་པའི་སྐབས་དེ་ཧ་ལམ་དུས་ཚོད་ཚང་མ་ལོག་རེད་བྱས་ན། ད་དཀྱིལ་ཤར་ཡུལ་གྲུ་ལ་བལྟས་བྱས་ཡིན་ན་དམག་འཁྲུག་རྒྱག་ཡ། ཨི་རག་ལ་དམག་རྒྱག་ཡ་དང་ཨབ་གྷ་ནན་དམག་རྒྱག་ཡ་དང་། ད་དེ་འདྲས་བྱས་བྱས་ཨ་ནི་གང་ལྟར་ད་དེའི་བར་དུ་ལ་དེ་རྒྱ་ནག་དེ་ཞེ་པོ་ཅིག་རྒྱལ་ཁབ་དེ་ད་ལྟ་འདིར་ཆགས་ཡག་གི་རྒྱུ་རྫིག་པོ་ཆགས་ཡག་དེ་ཡིན་ན་ཁོང་ཚོར་གོ་སྐབས་འདིར་བྱུང་སོང་ཨ། དེ་ནང་བཞིན་བྱས་བྱས་གལ་སྲིད་ཡང་ད་དེ་ངས་དེ་Foreign Affairs དེ་དུས་དེབ་དེ་ནང་ལ་བཏོན་པའི་བཤད་པ་ནང་བཞིན་བྱས་ཨ་མི་རི་ཀས་དཀྱིལ་ཤར་ཡུལ་གྲུ་ནས་ཕྱིར་འཐེན་བྱེད་དགོས་བསམ་པའི་ཐབས་ཇུས་འདི་ལ་ཡ་ད་ད་རིང་ཕམ་ཉེས་བྱུང་བྱས་ད་ཡང་ཨ་མི་རི་ཀ་རྦད་དེ་དཀྱིལ་ཤར་ཡུལ་གྲུ་ནང་གི་དཀའ་རྙོག་འདི་ནང་དཀའ་རྙོག་འདི་ནང་ཐིམ་པ་ཡིན་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ནས་ད་ལྷག་པར་དུ་ང་རང་ཚོ་བོད་པའི་སེམས་ནས་བསམ་སྟངས་ད་དེ་ཡིན་ན་བློ་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ལྟ་ཅིག་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་ལོགས་ལ་ཡ་ཁོ་ཅིག་དོ་སྣང་བྱེད་ས་གཙོ་བོ་དེ་ཨེ་ཤི་ཡ་དང་ལྷག་པར་དུ་རྒྱ་ནག་དང་དེ་ཚོ་བྱས་པ་དེ་ཚོ་ཡིན་ན་ཞེ་དྲག་གལ་ཆེན་པོ་དང་དགོས་མཁོ་དང་དེ་འདྲས་ཞེ་པོ་ཅིག་རེད། ད་དེ་མ་བྱུང་བ་བྱས་བྱས་ཡང་དེ་རྦད་དེ་བརླག་པའི་བཟོ་འདྲ་བྱས་བྱས་དཀྱིལ་ཤར་ཡུལ་གྲུ་ནང་ཕར་འཛུལ་དགོས་བྱུང་བ་ཡིན་ན་ད་བློ་འཚབ་བྱེད་དགོས་ཡ་ཅིག་རེད་བསམ་བསམ་རེད་འདུག་ད་ཡིན་ནའི་ལས་འདས་པའི་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ཡ་ཨ་འདི་ནིའུ་ཡོག་ཊའིམ་སི་དང་ངས་གསར་ཤོག་ཆེ་ཁག་ཁ་ཤས་ཅིག་ནང་ལོགས་ལ་ཡ་གླེང་བརྗོད་པ་འདི་ཁ་ཤས་ཅིག་གིས་འདིའི་སྐོར་ལ་རྩོམ་བྲིས་སོང་། མང་པོ་ཅིག་ཟེར་ཡ་བྱས་པ་ན་རེད། ད་དཀྱིལ་ཤར་ཡུལ་གྲུ་གི་གནས་སྟངས་དེ་ཚོ་ཡིན་ན་ཁོ་མེ་ར་ཅིག་རེད་འབར་དུས་ཙམ་པ་ཛ་དྲག་རེ་ཞེ་པོ་མཐོང་གི་རེད། དེ་ལས་ཡིན་ནའི་མེ་ཆེ་ཤོས་དང་ཉེན་ཁ་ཆེ་ཤོས་ཕ་གི་མ་རེད། བྱས་ཙང་ཨ་མི་རི་ཀའི་གཞུང་གིས་ག་དུས་ཡིན་ནའི་དེ་མ་བརྗེད་པ་བྱེད་དགོས་རེད། གལ་ཆེ་ཤོས་དེ་ཨེ་ཤི་ཡ་ཡོད་རེད། ཉེན་ཁ་ཆེ་ཤོས་དེ་ཨེ་ཤི་ཡ་ཡོད་རེད། བྱས་ཙང་འདིའི་ཁོའི་ཕ་གིར་དོ་སྣང་བྱེད་ཡ་དེ་ཡིན་ན་མ་བརླག་པ་བྱེད་དགོས་རེད་ཟེར་བྱས་འབོད་སྐུལ་བྱེད་མཁན་མང་པོ་འདུག་བྱས་ཙང་ད་མཐའ་མ་དེ་ག་འདྲ་བྱུང་མེད་དེ་ཡིན་ན་ད་མ་འོངས་པ་ང་ཚོས་ག་ལེ་ག་ལེ་ལྟ་ཡ་རེད་བསམ། བྱས་བྱས་ད་དེ་རིང་ང་ཚོའི་ཕར་སྐད་སྐད་ཆ་རེད། ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་འདི་ཉི་མ་མཉམ་དུ་རེད་ན་ང་ཚོའི་ལས་རིམ་འདི་ག་ཐུགས་རྗེ་ཆེ།